རྣམ་པ་ཚོས་མུ་མཐུད་ནས་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་བརྗོད་གཞི་གཉིས་པ་ལ་གསན་གཟིགས་གནང་རོགས། ཡེ་ཤུའི་བླ་ཆེན་པོབ་མཆོག་ཁེ་ན་ཌ་གི་ནང་འཚམས་གཟིགས་དུ་ཕེབས་པའི་སྐབས་སུ་ཡུལ་འདིའི་ནང་གི་གདོད་མའི་མི་རིགས་ལ་ཕྱོགས་བསྡོམས་བྱས་ཡོད་པ་རེད། དེའི་རྒྱུ་མཚན་གཙོ་བོ་ནི་ཡེ་ཤུའི་ཆོས་སྡེ་ཁག་གི་བཅའ་སྡོད་སློབ་གྲྭ་ཁག་གི་ནང་དུ་དེ་སྔོན་ཁེ་ན་ཌའི་གདོད་མའི་མི་རིགས་ཀྱི་ཕྲུ་གུ་སྟོང་ཕྲག་མང་པོ་བཙན་ཉར་བྱས་ཏེ། གདོད་མའི་མི་རིགས་ཀྱི་ངོ་བོ་དང་རིག་གཞུང་རྩ་མེད་བཟོས་པ་དང་ཡེ་ཤུའི་ཆོས་ལུགས་ལ་བསྒྱུར་བའི་ལོ་རྒྱུས་ཀྱི་ནག་ཉེས་དེ་ལ་འགྱོད་བཤགས་བྱས་པ་ཞིག་རེད་འདུག། ང་ཚོའི་བོད་ཀྱི་འབུམ་རམས་པ་དང་སྤྱི་ཚོགས་རིག་པ་བ་རྒན་རྒྱལ་ལོ་ལགས་ཀྱིས་དེ་སྔོན་ཁེ་ན་ཌའི་གདོད་མའི་མི་རིགས་ཀྱི་གནས་བབ་དང་། རྒྱ་ནག་གཞུང་གིས་བོད་ནང་ལ་མི་སེར་སྤེལ་བའི་ལམ་ལུགས་དང་སྲིད་ཇུས་སྤེལ་བཞིན་པ་འདི་གཉིས་ཆ་གི་བར་ལ་ཆ་འདྲ་བ་མང་པོ་ཅིག་ཡོད་པའི་སྐོར་ནས་ཞིབ་བསྡུར་བྱས་པའི་དཔྱད་བརྗོད་ཀྱི་རྩོམ་ཡིག་སོགས་ལུང་དང་རིགས་པ་གི་ཐོག་ནས་འདོན་སྤེལ་གནང་ཡོད་པ་རེད། དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་ལ་འདིའི་ཐད་ནས་བགྲོ་གླེང་ཞུ་གི་ཡིན། རྒན་རྒྱལ་ལོ་ལགས་ཁེ་ན་ཌ་ནས་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་ཕེབས་ཀྱི་ཡོད། རྒན་རྒྱལ་ལོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚེ་རིང་ཆེ། དེ་བོད་གཞིས་བྱེས་གཉིས་ཀྱི་ནང་དེ་ཀུན་གླེང་གསན་གཟིགས་གནང་མཁན་ཐམས་ཅད་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། རྒན་རྒྱལ་ལོ་ལགས། ད་ད་ལྟ་ཉེ་ཆར་ད་ཉི་མ་གཅིག་གཉིས་ཀྱི་ནང་ལ་ང་ཚོའི་ཡེ་ཤུའི་བླ་ཆེན་པོབ་ཧྥ་རན་སིས་ཁེ་ན་ཌ་གི་ནང་འཚམས་གཟིགས་ལ་ཕེབས་པའི་སྐབས་སུ་ཁེ་ན་ཌའི་གདོད་མའི་མི་རིགས་ལ་ད་སྔོན་མ་ཡེ་ཤུའི་ཆོས་སྡེ་ཁག་གི་བཅའ་སྡོད་སློབ་གྲྭ་གི་ནང་ལ་ཁོ་ཚོ་ལ་མི་སེར་སྤེལ་བའི་ལམ་ལུགས་ལག་བསྟར་བྱས་རྗེས་གདོད་མའི་མི་རིགས་ཀྱི་སྐད་ཡིག་དང་དེ་ཚོ་རྩ་མེད་བཏང་ཡོད་པ་གི་ལོ་རྒྱུས་ཀྱི་ནག་ཉེས་དེ་ལ་བཤགས་སྡོམ་བྱས་ཡོད་པ་འདི་ལ་གླེང་གཞི་ཆེན་པོ་ཡོང་གི་འདུག། འགྱོད་བཤགས་ལབ་ན་འདྲ། བཤགས་སྡོམ་བྱས་པ་འདི་གིས་ག་རེ་མཚོན་གི་ཡོད་རེད། ལགས། ཚེ་རིང་ཆེ། ད་འདི་གཙོ་ཆེ་ཤོས་ཚོ་དེང་རབས་ཀྱི་འདི་སྤྱི་ཚོགས་མང་གཙོ་དང་སྤྱི་ཚོགས་ཡར་རྒྱས་སོང་ཙང་ལོ་རྒྱུས་ཀྱི་སྒང་དེ་ནས་ཁོ་ཚོས་ནག་ཉེས་བསགས་བྱ་རྒྱུ་དེ་ལ་སོ་སོ་གི་ངོས་ལེན་བྱས། དེ་ནས་བཟོ་གསོ་བྱས། དེ་དུས་གོ་དེ་ད་སྤྱིར་བཏང་གི་སྤྱི་ཚོགས་ཡར་རྒྱས་བྱུང་ནོ་གི་རྟགས་ཟིག་རེད། ད་འདི་ཁ་ན་ཌ་གི་འདི་གདོད་མའི་མི་རིགས་འདིའི་སྒང་ལ་ལོ་200་150 200་བར་དེའི་བར་རུ་དེ་ནས་ཡོ་རོབ་ཀྱི་ཕྱོགས་མི་སེར་མི་སྒེར་དུ་མ་ར་ཡོང་མི་སེར་སྤེལ་ཡུལ་གྱི་ལམ་ལུགས་དེ་སྤེལ། གདོད་མའི་མི་རིགས་ཀྱི་སྒང་ལ་ཡང་ད་ཆབ་སྲིད་ཡིན་ན་རེད། ཆོས་ལུགས་ཡིན་ན་རེད། སློབ་གསོ་ཡིན་ན་རེད། ཐམས་ཅད་པོའི་སྒང་ནས་ཁོ་དཀའ་ངལ་ཆེན་པོ་བྱུང་བ་རེད། ད་དེའི་སྒང་ང་ཚོ་ཅིག་ད་སྐབས་ཐ་སྙད་གསར་བ་དེ་བེད་སྤྱོད་གཏོང་དུས་ཅིག་མི་སེར་སྤེལ་ཡུལ་ལམ་ལུགས་དེ་ལབ་གི་འདུག་ཨ། ད་དེའི་སྒང་དེ་ང་ཚོ་ཅིག་ད་ལྟའི་དུས་སྐབས་འདི་སོང་ནས་ཁ་ན་ཌ་གི་གཞུང་ལ་མཚོན་ན། ཆབ་སྲིད་ཀྱི་ཕྱོགས་ནས་ཁ་ན་ཌ་གི་སྲིད་བློན་གི་དེ་བཟོ་གསོ་ཞུས་ཚར་རེད། ཐེངས་མང་པོ་བྱས་རེད། ད་ད་ཡིན་ན། ད་རྒྱལ་སྤྱིའི་སྒང་ནས་འདི་གི་ཕོ་ཕུ་ཡོང་ཁོ་རང་ཚོ་གི་ཡང་ཆོས་ལུགས་ཀྱི་ངོས་ཐད་ནས་ཁོ་རང་ཚོ་ག་རེ་བྱས་ཡོད་པ་ནག་ཉེས་བསགས་ཡོད་པ་དེ་ལ་ཅིག་བཟོ་གསོ་བྱེད་རྒྱུ་གི་བྱེད་དགོས་རྒྱུ་འདི་རྣམ་འགྱུར་མི་སྲིད་ཡག་པོ་རེད་བསམ་གི་འདུག། གཙོ་བོ་ཆི་ཟིག་རེད། ག་རེ་རེད། ཁོ་རང་ཚོ་གི་སྔ་མ་ལོ་རྒྱུས་སྒང་ནས་ནག་ཉེས་བསགས་བྱ་རྒྱུ་དེ་ངོས་ལེན་བྱས། སྐྱོན་ཁས་ལེན་བྱས། ཨ་ནི་དེ་གི་སྐྱོན་བཟོ་བཅོས་བརྒྱབ་ནས། འདི་སྤྱིར་བཏང་གི་ཅིག་ཡར་རྒྱས་ཅིག་རེད། ཡར་རྒྱས་ཀྱི་རྣམ་པ་ཟིག་མཐོང་གི་འདུག། ལགས་སོ། དེ་ནས་རྒན་རྒྱལ་ལོ་ལགས། ད་ལྟ་ད་དབྱེ་ཞིབ་པ་མང་པོ་ཅིག་ཡིན་ན་འདྲ། ཡང་ན་གདོད་མའི་མི་རིགས་ཁོ་ཚོ་གི་ནང་ལ་ཡེ་ཤུ་གི་ཆོས་སྡེ་ཁག་ནས་ད་ཁོ་ཚོ་གདོད་མའི་མི་རིགས་ལ་ག་རེ་ལབ་དགོས་རེད། མི་རིགས་བཙན་བསྒྱུར་བྱེད་ཡ་དང་། ཨ་ནི་སྐད་ཡིག་རྨེག་མེད་བཟོ་ཡ། ཨ་ནི་ཆོས་ལུགས་བསྒྱུར་ཡ། འདི་ཚོ་གི་བྱ་ངན་ཐེར་འདོན་བྱས་བྱས། ཨ་ནི་ཁོ་ཚོ་བཟོ་གསོ་ད་ལབ་ན་འདྲ། འགྱོད་བཤགས་བྱེད་བཞིན་པ་འདི་ནག་ཉེས་དེ་དག་ཐབས་མེད་རྒྱུ། དུས་རབས་མང་པོ་དང་མི་རབས་མང་པོ་ལ་ནག་ཉེས་འདི་དག་ཐབས་ཡོད་པ་མ་རེད། དེའི་རྐྱེན་གྱིས་ད་ནག་ཉེས་བཤགས་སྡོམ་བྱས་པ་ཡིན་ན་ཡང་ཕན་པ་ཞིག་ཐོབ་གི་མ་རེད་ལབ་ནས་ངོས་འཛིན་བྱེད་མཁན་ཁག་ཅིག་བྱུང་གི་ཡོད་རེད། ད་ག་ནང་བཞིན་འདས་པའི་ཟླ་བ་མང་པོ་གི་ནང་ལ་ད་ཁེ་ན་ཌའི་གི་ས་ཆ་ཁ་ཤས་ནས་སྔོན་མ་ཡེ་ཤུའི་ཆོས་སྡེ་གི་བཅའ་སྡོད་སློབ་གྲྭ་དེ་འདྲའི་གི་ནང་ནས་གདོད་མའི་མི་རིགས་ཀྱི་བུ་གུ་སྟོང་ཕྲག་མང་པོ་ཡིན་ན་འདྲ། དེ་འདྲའི་གི་གངས་རི་དེ་འདྲའི་རྙེད་ཡོད་པ་དེ་འདྲའི་གི་གནས་ཚུལ་ཡང་མཐོང་གི་འདུག། ཨ་ནི་འདི་ཚོ་ལ་ང་ཚོ་ག་འདྲའི་འདྲ་བོ་ངོས་འཛིན་བྱེད་དགོས་པ་རེད། ད་འདི་གོང་བཞིའམ་ཡང་ན་གསང་རྒྱུ་དེ་ར་ཡོད་མ་རེད། ཏག་ཏག་གོ་རེད། ཁོ་རང་ཚོ་གི་དཔེ་སྡུག་ཆག་མང་སྡུག་ཆག་ཟེར་རེད། ཐོག་མར་ཁོ་ཚོའི་སློབ་གསོའི་སྒང་ནས། ཞ་ཡི་གི་སེམས་ཁམས་ཀྱི་སྒང་ནས་རིག་གནས་ཀྱི་བག་ཆགས། ཁོ་གི་གདོད་མའི་མི་རིགས་ཀྱི་རིག་གནས་ཀྱི་བག་ཆགས་དེ་གཙང་བཟོ་བྱས། དེ་ནས་དེ་དང་ལྷན་དུ་ཁོ་གི་རང་གི་མི་རིགས་ཀྱི་སྐད་རིགས་དེ་དག་དེ་རྩ་མེད་བཟོས། དེ་དང་ལྷན་དུ་ཁོ་གི་གཟུགས་དང་བཅས། ལུས་ཕུང་དང་བཅས་པ་སོ་སོ་གི་ཕ་མ་ལ་མ་དབང་སློབ་གྲྭའི་ནང་ནས་སྲོག་དང་ཉེན་ཁ་འཕྲད་རྒྱུ་དེ་དཔང་རྟགས་རེད་ཤག། ད་དེ་ཁི་རེ་སྦས་ནས་གསང་ནས་ཨེ་འདྲ་ཞིག་བྱ་རྒྱུ་ཟིག་མ་རེད། འདི་གསལ་བོ་ལྷང་བྱས་ན་འདི་སྐྱོན་ཡིན་པ། འདི་ནག་ཉེས་ཡིན་པ་དེ་ངོས་ལེན་བྱས། ཁས་ལེན་བྱས། ཨ་ནི་ད་ལྟའི་སྲིད་ཇུས་ཀྱི་སྒང་ཡིན་ན། ད་ལྟའི་གི་འགྲོ་སྟངས་ཀྱི་སྒང་ཡིན་ན། ལེགས་བཅོས་བྱས། བཟོ་གསོ་བྱས། དེའི་སྒང་ནས་མ་འོངས་པ་ན་མི་རབས་གསར་བ་གི་འདི་དག་འདི་ལམ་ཀ་ཡག་པོ་ཞིག་ལམ་ཀ་ཡར་རྒྱས་ཤིག་གི་ནང་འགྲོ་ཡག་འདིའི་ཕྱོགས་འགྲོ་ཡག་འདི་མི་ཚེ་གལ་ཆེན་པོ་རེད་བསམ་གི་འདུག་ད་ལོ་རྒྱུས་སྒང་ནས་སྤྱིར་བཏང་གི་ཡིན་ན་འགའ་རེ་གི་དེ་ལབ་གི་ཡོད་རེད། ད་འདས་ཟིན་པ་འདས་ཟིན་པ་རེད། ང་ཚོ་མ་འོངས་པ་ཁ་འཁོར་དགོས་རེད་དེ་ལབ་གི་ཡོད་རེད། ཡིན་ན་ཡང་འདས་ཟིན་པའི་ལོ་རྒྱུས་ཀྱིས་ད་ལྟའི་སྤྱི་ཚོགས་ལ་ཤུགས་རྐྱེན་ཐེབས་པ་མ་ཟད། མ་འོངས་པའི་སྤྱི་ཚོགས་ལ་ཡང་དེ་གི་དབྱེ་གཞི་དེ་ལ་ཚོད་འཛིན་ཅིག་ཡོད་དེ་ལོ་རྒྱུས་མང་རྣམས་ཀྱིས་དེ་ལབ་གི་ཡོད་རེད། ལགས་སོ། དེ་ནས་རྒན་རྒྱལ་ལོ་ལགས། ད་ལྟ་ཁེ་ན་ཌ་གི་ནང་གི་གདོད་མའི་མི་རིགས་ལ་ཡེ་ཤུའི་ཆོས་སྡེ་ཁག་གི་བཅའ་སྡོད་སློབ་གྲྭ་བཙུགས་བྱས། དེའི་ནང་ལ་ཕྲུ་གུ་སྟོང་ཕྲག་མང་པོ་ཁྲིད། ཨ་ནི་དེའི་ནང་ལ་བཙན་ཉར་བྱས། ད་ལྟ་སློབ་གསོ་ད་དེ་འདྲའི་གི་སྲིད་བྱུས་བསྒྱུར་བ། ཆོས་ལུགས་བསྒྱུར་ཡ་དེ་འདྲའི་བྱས་ཡོད་རྒྱུ་གི་གནས་སྟངས་དེ་དང་། ཨ་ནི་རྒྱ་ནག་གཞུང་གིས་བོད་ནང་ལ་བཅའ་སྡོད་སློབ་གྲྭ་བཙུགས་བྱས་སྲིད་བྱུས་སྤེལ་བཞིན་པ་འདི་གཉིས་ཆ་ཕྱོགས་གཉིས་ཀ་གི་ཆ་ནས་ཆ་འདྲ་བོ་མང་པོ་ཡོད་པ། རྒན་རྒྱལ་ལོ་ལགས་ཀྱིས་འདས་པའི་ལོ་བཅུ་ཕྲག་མང་པོ་གི་ནང་ལ་ཞིབ་འཇུག་གི་རྩོམ་ཡིག་དང་དཔྱད་བརྗོད། གཏམ་བཤད་དེ་འདྲའི་རྒྱལ་སྤྱིའི་ནང་ལ་མང་པོ་ཅིག་བྱས་བཞག་འདུག་ད་ལྟ་བར་དུ་རྩོམ་ཡིག་བྲིས་རྒྱུ་དང་གཏམ་བཤད་བྱེད་རྒྱུ་དེ་ཚོ་གི་ཁ་བྱང་ཁ་ཤས་ཅིག་གསུང་རོགས་གནང་། ད་ག་འདྲ་ག་འདྲ་བྱས་ཡོད་ན། རྒན་རྒྱལ་ལོ་གིས་ཞིབ་འཇུག་ད་དེ་གཙོ་བོ་ཁོ་རང་ཚོ་གི་ངས་འདིའི་བཤད་པ་གཏོང་རྒྱུ་དཔྱད་རྩོམ་དང་མོ། ང་འདི་ནས་སྐབས་དེ་འབུམ་རམས་པ་འདོན་གོ་དེ། དེའི་སྐབས་དེ་ཁོ་ཚོ་གདོད་མའི་མི་རིགས་ཀྱི་ལོ་རྒྱུས་ཞིབ་འཇུག་ར་འདུག་སྤྱི་ཚོགས་སློབ་གསོ་ཞིབ་འཇུག་གི་དེའི་སློབ་ཚན་བླངས་ནས་དེའི་སྐབས་ཞིབ་འཇུག་བྱས། ཞིབ་འཇུག་བྱས་དང་དེའི་སྐབས་དེ་ནས་ད་ཁོ་ཚོ་གི་མཁས་པ་ཚོ་གདོད་མའི་མི་རིགས་ཀྱི་དེའི་སློབ་གསོ་གི་མཁས་པ་ཁོ་ཚོའི་ནང་ནས་ར། བྱེད་ཐབས་གསར་བ་བཟོ་རྒྱུ་ཆི་ཟེར་དེ་དང་མ་གི་ལོ་རྒྱུས་ཀྱི་ཆབ་སྲིད་ཀྱི་ཡིག་ཆ་དེ་དབྱེ་ཞིབ་བྱ་རྒྱུ། ད་སྐབས་ཀྱི་ཁོ་གི་ཁ་ན་ཌ་གི་གཞུང་གི་དེའི་བཅའ་ཁྲིམས་ལ་སྦྱར་ཏེ་དབྱེ་ཞིབ་བྱ་རྒྱུ་དེའི་ཐབས་ཤེས་དེ་རང་འདུག་དེ་ནས་ངས་དེ་སྒང་དེ་ནས་དྲན་པ་འདྲ་འགྲོ་ཙང་། དེ་ནས་བོད་ནང་གི་དང་མ་གི་ཆབ་སྲིད་ཀྱི་སྲིད་ཇུས་དབྱེ་ཞིབ་བྱས། དེ་ནས་བོད་ནང་གི་གནས་སྟངས་ར་འདི་ཁ་ན་ཌ་གི་གདོད་མའི་མི་རིགས་ཀྱི་གནས་སྟངས་ར་ལོ་རྒྱུས་གཉིས་ཀ་ཅིག་ཞིབ་བསྡུར་བྱས་ནས་ཅིག་དེ་སྐོར་ལ་ཞིབ་འཇུག་བྱས་ཡིན། དེ་གཅིག་རེད། གཉིས་ནས་ཚོགས་འདུ་སྒང་ཡང་མང་པོ་བཤད་ཡིན། ཚོགས་འདུ་སྒང་སོང་དུས་ཙམ་པ་ང་གཙོ་ཆེ་ཤོས་འདི་ཁ་ན་ཌ་གི་གདོད་མའི་མི་རིགས་ཀྱི་མཁས་པ་ཚོ་འདི་དང་མཉམ་དུ་མཉམ་འབྲེལ་བྱས་ཏེ་ཅིག་བགྲོ་གླེང་གི་ནང་གཏམ་བཤད་སྤེལ་ཡ་རྣམས་དེ་བྱས་ཡ་ཡིན། དེའི་སྒང་དེ་ནས་རིགས་གཉིས་བྱས་ཡ་ཡིན། གཅིག་ཆི་ཟེར་དེ་ན་འུ་ཚོ་བོད་ཀྱི་ལོ་རྒྱུས་ཀྱི་སྒང་ནས་ཁ་ན་ཌ་གི་གདོད་མའི་མི་རིགས་ལ་བསླབ་བྱ་ལེན་རྒྱུ་ག་རེ་ཡོད་པ། དེ་གཅིག་དེ་ནས་འུ་ཚོ་བོད་ཀྱི་དད་པ་གི་སྒང་ནས་དད་པ་གི་སྟོབས་ཤུགས་ལ་བརྟེན་ནས་སྤྱི་ཚོགས་ཀྱི་འགྲོ་ལུགས་འགྲོ་སྟངས་དེ་ཡག་པོ་ཟིག་འགྲོ་དགོས་རྒྱུ་འདིའི་སྒང་དེ་ནས་ཡང་བྱང་ཨ་རི་གི་འདི་གི་གདོད་མའི་མི་རིགས་ཀྱི་བསླབ་བྱ་ནི་ག་རེ་ལེན་རྒྱུ་ཡོད་པ་དེའི་སྐོར་དུ། དེ་ནས་ད་འུ་ཚོ་ནིའུ་ཛི་ལན་ཟེར་གོ་ག་དེ་གི་རྒྱལ་ཁབ་དེ་གི་གདོད་མའི་མི་རིགས་ར་འུ་ཚོ་བོད་ཀྱི་ས་གནས་ཀྱི་གྲོང་གསེབ་ཀྱི་སློབ་གསོའི་བར་གྱི་མདུན་ལམ་གྱི་ཕྱོགས་ཞིབ་བསྡུར་དུ་བྱ་རྒྱུ་དེ་མོ་ར་ཡོད་ཐལ། ལགས་སོ། ད་སྤྱིར་བཏང་ཁེ་ན་ཌ་གི་གདོད་མའི་མི་རིགས་ཁོ་ན་མ་ཡིན་པ་བྱས། ད་ལྟ་སྒང་ནས་རྒན་རྒྱལ་ལོ་ལགས་ཀྱིས་གླེང་སློང་བྱས་པ་ནང་བཞིན་ནིའུ་ཛི་ལན་དང་དེ་འདྲའི་རྒྱལ་ཁབ་མང་པོ་གི་ནང་གི་གདོད་མའི་མི་རིགས་ཀྱི་སྐད་ཡིག་དང་རིག་གནས་དེ་ཚོ་ཉམས་པ་འདི་ལ། ད་གཙོ་བོ་དེ་ཡེ་ཤུ་གི་ཆོས་ལ་བསྒྱུར་བྱས། ཡེ་ཤུ་གི་བཅའ་སྡོད་སློབ་གྲྭ་དེ་ཚོ་བརྒྱུད་བྱས་དེ་འདྲའི་བྱུང་ཡིན་ས་རེད། དེ་ཚོ་ལ་གསར་འགྱུར་བརྒྱུད་ལམ་ཁག་ལ་བཟོད་གསོལ་སྔོན་མ་ནས་རྒྱལ་ཁབ་མང་པོ་ལ་བཟོད་གསོལ་ཞུས་ཡོད་པ་དེ་འདྲའི་འདུག་དེ་ནས་རྒན་རྒྱལ་ལོ་ལགས། ད་ལྟ་བོད་ནང་གི་ད་ལྟ་རྒྱ་ནག་གཞུང་གིས་བོད་ནང་ལ་བཅའ་སྡོད་སློབ་གྲྭ་བཙུགས་ཡ་དང་འདི་འདྲའི་གི་ད་བོད་པ་ན་གཞོན་དེ་ཚོ་གི་གཟུང་གཞུག་འདྲ་བོ་ཅིག་བར་བ་བཟུང་། སྤྱིར་བཏང་ཁྲག་རྒྱུན་ད་དེ་ཚོ་ཚང་མ་བོད་ཡིན་ན་ཡང་གཟུང་གཞུག་འདྲ་བོ་དེ་རྒྱ་ཡིན་པ་སྐྱེད་སྲིང་བྱེད་གི་ཡོད་པ་འདི་དང་ཡ་ད་ལྟ་ག་ལབ་དགོས་རེད། ཡེ་ཤུ་ཆོས་སྡེ་གི་བཅའ་སྡོད་སློབ་གྲྭ་དེ་ཚོ་གི་ནང་ལ་གདོད་མའི་མི་རིགས་དེ་ཚོ་ད་ལྟ་འགྱུར་བ་གཏང་རྒྱུ་འདི་ནས་ཞིབ་བསྡུར་བྱས་ནས་ཡོང་དུས་སྐབས་ལ། རྒན་རྒྱལ་ལོ་ལགས་ཀྱིས་ང་ཚོའི་བོད་པ་བོད་ནང་གི་ད་ལྟའི་རྒྱ་ནག་གཞུང་གི་ལག་བསྟར་བྱེད་བཞིན་པ་གི་བཅའ་སྡོད་སློབ་གྲྭ་འདི་ཚོ་ཉེན་ཁ་ག་འདྲ་མཐོང་གི་འདུག་ཉེན་ཁ་ཧོན་ད་གསལ་བོ་ར་རེད། ཉེན་ཁ་ཞེ་པོ་ཚབས་ཆེན་པོ་ར་རེད། ཛ་དྲག་ར་རེད། ག་རེ་རེད་ལབ་ན། ད་ང་ཁ་རྩང་དེ་རིང་དེང་སང་གི་ཁ་ན་ཌ་ན་ཡོད་རྒྱུ་གི་གདོད་མའི་མི་རིགས་ཀྱི་འདི་གི་གནས་སྟངས་དེ། ད་ང་ཚོའི་བོད་ནང་གི་ནས་ཁ་རྩང་དེ་རིང་བོད་ནང་གི་སློབ་གསོ་གི་མ་འོངས་པ་ན་དེ་གི་མཇུག་འབྲས་འདྲ་བོ་དེ་མོ་ཡིན་རྒྱུ་རེད་བསམ་གི་འདུག་ད་ཕལ་ཆེར་དེའི་ཕྱོགས་འགྲོ་གི་འདུག་དེའི་ཕྱོགས་འགྲོ་གི་འདུག་ རྒྱུ་མཚན་གཙོ་བོ་ཆི་ཟེར་དེ་ན་ག་རེ་ལབ་དེ་ན། 2000་ཐམ་པ་ལོ་ཐོ་བ་ང་འདིའི་ལས་གཞི་གི་སྒང་ནས་ཁ་ན་ཌ་གི་གདོད་མའི་མི་རིགས་ཀྱི་གྲོང་གསེབ་10་ཐམ་པ་ཕྱིན། མཁས་པ་སྐོར་ཅིག་ག་ཐུག་དེ་རེད། ཁ་བརྡ་མང་པོ་བྱས། དེའི་སྐབས་དེ་ངི་ཆོས་ཁ་བརྡ་བྱས་ནས་ངི་ཆོའི་བར་ན་ཁྱད་པར་ག་རེ་རག་སོང་དེ་ན་ངི་ཆོའི་བར་ཁ་བརྡ་དེ་འདྲ་བྱུང་བ་རེད། ཁོ་རང་ཚོ་གི་དེ་ལབ་གི་འདུག་ད་ང་ཚོ་རིག་གནས་དང་སྐད་ཡིག་ཆ་ཚང་བརླག་ཚར་རེད། སྲིད་ཇུས་དང་དཔལ་འབྱོར་གྱི་སྒང་ནས་ཡར་རྒྱབ་སྐྱོར་ཞེ་པོ་ཡག་པོ་མང་པོ་ཡོང་གི་འདུག་དེ་ལ་ད་དངུལ་དང་སྲིད་ཇུས་ཀྱི་སྒང་ནས་ང་ཚོ་ཁོ་བྱེད་ཡ་ཁོ་རང་མི་འདུག་དེ་ལབ་སོང་། ད་དེའི་སྐབས་ད་ངས་ཁོ་རང་ཚོ་དེ་ལབ་ཡ། ཁ་ཁ་ང་རང་ཚོ་གི་གནས་སྟངས་ཁྱོད་རང་ཚོ་ལས་དེ་དཔེ་དེ་ལོགས་ཀ་རེད་འདུག་ག་རེ་ལབ་ན་ང་རང་ཚོ་སྲོལ་རྒྱུན་གྱི་རིག་གནས་དང་སྐད་དང་རིག་གནས་ད་ལྟ་དེ་ཡོད་རེད། ཡིན་ན་ལས་དཔལ་འབྱོར་དང་སྲིད་ཇུས་ཀྱི་སྒང་ནས་ང་རང་ཚོ་དཀའ་ངལ་དང་ཉེན་ཁ་ཆེན་པོ་འཕྲད་ཀྱི་འདུག་དེ་ལྟ་གནས་སྐབས་དེ་ང་རང་ཚོ་གི་ཁྱད་པར་དེ་ཟིག་རེད་དུ་བསམ། ད་ཡིན་ན་དུས་ཡུན་རིང་པོ་སོང་བ་ཡིན་ན་ང་ཚོ་ཡང་གཅིག་པ་ཆགས་གི་མ་རེད་པས། ད་ལྟའི་གནས་སྟངས་རྒྱ་ནག་གི་བྱེད་ཀྱི་ཡོད་རྒྱུ་གནས་སྟངས་འདི་ལྟར་སོང་བ་ཡིན་ན། གནས་སྟངས་དེ་མཇུག་འབྲས་འདྲ་བོ་གཅིག་པ་གཅིག་རྐྱང་ཆགས་རྒྱུ་གི་ལམ་ཀ་དེ་དེའི་སྒང་འགྲོ་གི་འདུག་ལགས་སོ་ལགས་སོ། དེ་ནས་ད་རྒན་རྒྱལ་ལོ་ལགས་ད་ལྟ་འདི་ཁེ་ན་ཌ་གི་ནང་ལ་ད་གདོད་མའི་མི་རིགས་དེ་ཚོ་གི་གནས་བབ་དང་འདི་ཚོ་བོད་ནང་གི་ད་འདིའི་གནས་སྟངས་དང་འདི་ཚོ་ཞིབ་བསྡུར་བྱེད་ཡ་གི་བསམ་བློ་དེ་ཁྱོད་རང་ལ་ཐོག་མ་ག་འདྲས་འཁོར་སོང་། ད་རྒན་རྒྱལ་ལོ་ལགས་ཡིན་ན་ཕལ་ཆེར་འདི་འདྲའི་གི་གདོད་མའི་མི་རིགས་དེ་ཚོ་ལ་ནུབ་ཕྱོགས་ནས་གདོད་མའི་མི་རིགས་དེ་ཚོ་གི་རིག་གནས་དང་དེ་ཚོ་ལ་ཉམས་རྒུད་ལབ་ན་འདྲ་རྩ་མེད་བཟོ་ཡ་དང་འདི་འདྲའི་བོད་ལ་དཔེ་བཞག་ནས་ཨ་ནི་ལྟ་གྲུབ་ལབ་ན་འདྲ་ཡང་ན་ལུང་དང་རིགས་པ་གི་སྒང་ནས་སྒྲུབ་བྱེད་བཙལ་བྱས་རྩོམ་ཡིག་དང་ཨ་ནི་ཅིག་ལམ་ཁ་ཅིག་བཏོད་པ་དེ་ཕལ་ཆེར་ཅིག་རྒྱས་པ་གི་ཐོག་ནས་མང་བ་དང་རྒྱུན་རིང་ཤོས་དེ་ཆགས་བསྡད་འདུག་དེ་འདི་ཁྱོད་ཐོག་མ་འདི་ག་འདྲས་སེ་བསྡུར་དགོས་ཡ་ག་འདྲས་སེ་བསམ་བློ་འཁོར་སོང་། རེད། ད་འདི་དང་པོ་ངས་འདི་རུ་བོད་ནང་ན་ཡོད་དུས་དུས་སྐབས་དེ་བོད་ཀྱི་སློབ་གསོ་སློབ་གྲྭ་གི་སློབ་གསོ་དེ་བཅའ་སྡོད་སློབ་གསོ་ཡིན་ན་འདྲ། ད་སློབ་གྲྭའི་སློབ་གསོ་དེ་སྤྱིར་གྱི་དེ་མི་སེར་སྤེལ་ཡུལ་སློབ་གྲྭ་སློབ་གསོ་ཡིན་པ་ཧ་གོ། ཨ་ནི་དེའི་སྒང་དེ་ནས་ང་རང་ཚོ་ལ་དེའི་མི་སེར་སྤེལ་ཡུལ་སློབ་གྲྭ་འདི་སློབ་གསོ་འདི་གི་ངོ་ལྡོག་ཡ་ལ་འདི་བསྒྱུར་བཀོད་གཏོང་ཡ་ལ་ང་རང་ཚོ་ལ་སྟོབས་ཤུགས་ག་རེ་འདུག་ཐབས་ཤེས་ག་རེ་འདུག་ལབ་ནས་ཐབས་ཤེས་མང་པོ་བཙལ། མཐའ་མ་ང་ཚོ་ཧ་གོ་རེད། ད་ང་རང་ཚོ་གི་སོ་སོ་གི་གནས་སྟངས་དེ་ཡག་ག་བསྒྱུར་ཡ་གི་གོ་སྐབས་དང་སྟོབས་ཤུགས་ད་ཤིན་ཏུ་ཉམ་ཆུང་རེད། ཅིག་མེད་པ་ན་འདྲ་དེ་མོ་ཟིག་གི་མཐོང་སོང་། དེའི་སྒང་དེ་རེད། ད་ང་ཚོ་ཅིག་University of Toronto འདི་གི་པོ་རོ་ཕེ་སར་འདིའི་སློབ་ཁང་ཆེན་མོ་སྐོར་ཅིག་ལས་གཞི་ཅིག་མཉམ་འབྲེལ་བྱས། ཨ་ནི་ཁོ་རང་ཚོ་གི་ང་ཚོ་ཕར་འགྲོ་ཚུར་འགྲོ་བྱས། དེ་ནས་ཁོ་རང་ཚོ་གི་འདི་གི་གདོད་མའི་མི་རིགས་ཀྱི་མཁས་པ་སློབ་ཁང་ཟིག་ག་དེ་སྐྱེད་མོས་བྱས་འདུག་མོ་རང་དཔེ་གལ་ཆེན་པོ་མཐོང་ནས་དེ་ང་ཚོས་ཕར་གདན་འདྲེན་བྱས། དེ་ནས་ཁོ་རང་གི་མོ་རང་གི་ང་རང་ཚོ་ལ་ཅིག་ཁ་ན་ཌ་ན་ཡོད་རྒྱུ་གི་གདོད་མའི་མི་རིགས་ཀྱི་དེ་གི་སློབ་གསོ་གི་ཉམས་མྱོང་ག་ད་ཁོ་རང་ཚོ་གི་གནས་སྟངས་དེ་ང་རང་ཚོ་ངོ་སྤྲོད་བྱས་སོང་། དེའི་སྒང་དེ་ནས་ད་ང་ཚོས་ཅིག་གཞི་ནས་ཨོ་འདི་འདྲ་ས་མང་པོ་འདུག་གནས་སྟངས་དཀའ་ངལ་གྱི་གནས་སྟངས་དེ་ཕལ་ཆེར་གཅིག་མཚུངས་རེད། དེ་གི་རྣམ་པ་དེ་བྱས་སོང་། དེ་ནས་བཟུང་སྟེ་ད་ང་སེམས་མ་ང་ཚོ་ཅིག་གཏམ་དཔེ་ཅིག་ཡོད་ར། ད་གྲ་སྒྲིག་སྡུག་ས་ནས་བྱས་རེ་བ་མཐོ་ས་ནས་བརྒྱབ་དེ་ལབ་གི་ཡོད་ར། ད་སྤྱིར་བཏང་གི་སྐབས་དེ་བོད་ནང་ན་ཡོད་ཀྱི་སྐབས་དེ་ད་སྤྱིར་བཏང་གི་མཐོ་ས་ནས་ང་ཚོ་རེ་བ་རྒྱག་ས་དེ་ད་ཕྱི་ལོགས་ནས་ང་ཚོ་སྐྱབས་མགོན་རིན་པོ་ཆེ་བཙན་བྱོལ་གཞུང་བཙན་བྱོལ་གྱི་སྤྱི་ཚོགས་ལ་རེ་བ་ཞིག་བྱས། ཁོ་རང་ཆབ་སྲིད་ཀྱི་སྒང་ནས་ང་ཚོ་ཅིག་རེ་བ་ག་རེ་ཡོད་ན་དེ་ཅང་འགྲོ་གི་ནང་བཞིན་འགྲོ་གི་རེད། ཡིན་ན་ལས་ནང་ལོགས་ནས་ང་ཚོས་ག་རེ་བྱེད་ཐུབ་ཀྱི་འདུག་གནས་སྟངས་འདི་འདྲའི་སྡུག་ཤོས་ཤིག་ཆགས་ཡོང་ན་འདིའི་སྒང་དེ་རེད། ང་རང་ཚོ་སྡུག་ཕྱོགས་ནས་གྲ་སྒྲིག་བྱེད་ཡ་ག་རེ་འདུག་དེའི་སྒང་དེ་རེད། ད་ང་རང་ཚོ་མཚོན་ན་ཅིག་ད་གཞུང་ལུགས་ཀྱི་སྒང་ནས་ཨོ་ད་ཁ་ན་ཌ་གི་གདོད་མའི་མི་རིགས་འདི་གི་གནས་སྟངས་འདི་ཕལ་ཆེར་ང་ཚོ་གཅིག་པ་ཆགས་འདུག་ཨ་ནི་ཁོ་རང་ཚོ་གི་འདི་ལ་གདོང་ལེན་ག་རེ་བྱེད་ཀྱི་འདུག་གདོང་ལེན་བྱེད་སྟངས་ག་རེ་འདུག་གདོང་ལེན་བྱེད་ཡ་གི་ཐབས་ཤེས་ག་རེ་འདུག་དེའི་སྒང་ད་ང་དོ་སྣང་ཞེ་པོ་སླེབས་སོང་། དེ་ནས་ད་རྒན་རྒྱལ་ལོ་ལགས་ད་ལྟ་ད་རྒྱལ་ཁབ་སོ་སོ་གི་ནང་གི་གདོད་མའི་མི་རིགས་དེ་ཚོ་ཡིན་ན་འདྲ། དམིགས་བསལ་གྱི་ཁེ་ན་ཌ་གི་གདོད་མའི་མི་རིགས་དེ་ཚོ་ཡེ་ཤུ་གི་ད་དབང་སྒྱུར་གྱི་འོག་ནས་སྐད་ཡིག་དང་རིག་གནས་དེ་ཚོ་རྩ་མེད་བཟོས་ཡོད་པ་འདི་ལ་སྐྱོན་བརྗོད་དང་ཨ་ནི་ཐེར་འདོན་བྱེད་ཀྱི་ཡོད་པ་གི་ལས་འགུལ་བ་སྐད་གྲགས་ཅན་མང་པོ་ཅིག་ ཡེ་ཤུ་བཅའ་སྡོད་སློབ་གྲྭ་དེ་ཚོ་གི་ནང་ནས་སྐྱེད་སྲིང་བྱེད་རྒྱུ་གི་མི་དེ་ཚོ་ཆགས་བསྡད་པ་རེད་བ། ད་ད་ལྟ་རྒྱ་ནག་གཞུང་གིས་ང་ཚོའི་བོད་པ་ལ་དེ་འདྲའི་གི་སྲིད་ཇུས་སྤེལ་བཞིན་པ་རེད། མ་འོངས་པ་གཅིག་བྱས་ན་ང་ཚོའི་བོད་པ་གི་ནང་ནས་རྒྱ་ནག་ལ་ཁ་ཚ་དགོས་གཏུག་གི་ཐོག་ནས་སྐྱོན་བརྗོད་དང་ལོ་རྒྱུས་ཀྱི་ནག་ཉེས་འགེལ་མཁན་གཅིག་བྱས་ན་ཁོ་ཚོ་གི་སྐྱེད་སྲིང་བྱེད་རྒྱུ་གི་མི་དེ་ཚོ་ཡིན་ཆགས་གི་རེད། དེ་ཡིན་དུས་རྒྱ་ནག་གིས་ད་ལྟ་ཁེ་ན་ཌ་གི་ནང་གི་གདོད་མའི་མི་རིགས་ལ་ཡེ་ཤུ་ཆོས་སྡེ་དེ་ཚོ་གི་དེ་བཙན་སྒྱུར་དང་དེ་འདྲའི་བྱས་ཡོད་པ་འདིའི་ནང་ནས། ད་ལྟ་བོད་ལ་སྲིད་ཇུས་འཛིན་བཞིན་པ་འདིའི་ཐོག་ཁེ་དང་གྱོང་གི་ཉམས་མྱོང་ལེན་ཡ་ག་རེ་ཡོད་རེད། ད་ཉམས་མྱོང་ལེན་ཡ་འདི་རེད། ཕྱོགས་གཉིས་ཀ་མ་འདྲ་བ་ཞིག་ཡོད་རེད། སྤྱིར་བཏང་ཁེ་ན་ཌ་ཡིན་ན་དམངས་གཙོའི་རྒྱལ་ཁབ་རེད། དམངས་གཙོ་གི་སྤྱི་ཚོགས་ཀྱི་སྲིད་གཞུང་གི་འགྲོ་སྟངས་ཡིན་ཙང་ཁོ་རང་ཚོ་དེ་སྐྱོན་ཐེར་འདོན་བྱ་ཡ་དང་། ལོ་རྒྱུས་ཀྱི་སྒང་ནས་འགྲིག་མ་སོང་། ང་རང་ཚོ་བཟོ་བཅོས་བྱེད་དགོས་ཟེར། ད་ནི་དེ་ཕན་ཆད་ཀྱི་ཁོ་རང་ཚོ་རིག་གནས་དང་ལོ་རྒྱུས་ཀྱི་སྒང་ལས་འགུལ་མང་པོ་སྤེལ་ནས་ཐོབ་ཐང་མང་པོ་ལེན་ཡ་གི་དེ་སྒང་ཁོ་ཁ་རང་དབང་དང་ཐོབ་ཐང་ཡོད་རེད། གཙོ་བོ་ཆེ་ཚད་འདི་རང་དམངས་གཙོའི་རྒྱལ་ཁབ་ར། ང་ཚོ་རྒྱ་ནང་ནས་ང་ཚོ་བོད་ནང་ནས་འདི་འདྲ་ཡིན་ཀྱང་ཧ་གོ་ཡང་། དེའི་གནས་སྟངས་དེ་གཞི་ནས་ཧ་གོ་ཡིན་ཀྱང་གོ་ཡོད་ཀྱང་ར། ཡིན་ན་ཡང་རྒྱ་ནང་དེ་དམངས་གཙོ་གི་གཞུང་དང་དམངས་གཙོ་གི་རྒྱལ་ཁབ་ཞིག་མིན་ཙང་། དེ་འདྲ་གི་ལས་འགུལ་སྤེལ་ཡ་དང་དེ་ལ་དཀའ་ལས་ལྡབ་མང་བོ། ཁ་ན་ཌ་གི་གདོད་མའི་མི་རིགས་ལ་བལྟས་ན་ལྡབ་མང་བོ་ལས་ཁག་པོ་ཡོང་རྒྱུ་རེད། ངས་དེ་བསམ་གི་འདུག། རྒྱ་ནག་གཞུང་གིས་བོད་པ་དེ་ཚོ་ལ་མི་སེར་སྤེལ་བའི་ད་སློབ་གསོའི་སྲིད་ཇུས་འདི་ལག་བསྟར་བྱས་པ་ཡིན་ན་ཁོ་ཚོ་ལ་གྱོང་རག་རེད་པས་ཁེ་ཕན་རག་གི་རེད། ད་ཁོ་ཚོ་གནས་སྟངས་ཁོ་ཚོ་གི་བསམ་བློ་དེ་རེད་བ། ད་ཕུགས་རྒྱང་རིང་བོ་གི་སྒང་ནས་ང་ཚོ་ཁེ་ན་ཌ་གི་གདོད་མའི་མི་རིགས་དེ་ཚོ་ལ་ད་ལྟ་ཡེ་ཤུ་ཆོས་སྡེ་དེ་ཚོ་གི་ད་སུ་ཡིན་ན་ཡང་དགོངས་སེལ་དང་བཤགས་སྡོམ་མང་པོ་བྱེད་གི་ཡོད་ར། ཁོ་ཚོ་ལོ་རྒྱུས་ཀྱི་ནག་ཉེས་ལ་དེ་ནང་བཞིན། ད་དེ་རྒྱ་ནག་གི་དེ་བྱེད་གི་མ་རེད། ད་གཅིག་ཐང་ན་དང་མ་གི་ཧུ་ཡའོ་པང་འདྲ་འདྲ་དེ་མོ་གི་དབུ་ཁྲིད་ཞིག་ད་འགོ་བ་ཞིག་ཐོན་ན་ཇེ་སྲིད་ན་ཐང་ཕལ་ཆེར་ཁག་པོ་རེད་བསམ་གི་འདུག། དེ་འདྲ་གི་བཟོ་སྲོལ་ཅིག་ཡ་ཆབ་སྲིད་དེ་ན་ར་ཆོས་ལུགས་ཀྱི་སྒང་ནས་ར། ད་ང་ཚོ་དགོན་པའི་ནང་ལོགས་ནས་རྒྱ་བསྒྱུར་ནང་བསྟན་དེ་གི་སློབ་གསོ་སྤེལ་དགོས་རྒྱུ་འདི་ད་ལྟ་འགོ་འཛུགས་ཀྱི་ཡོད་དང་། གནས་སྟངས་འདི་དེ་ཡོང་ན་ཁོ་རང་ཚོ་ཅིག་མི་རིགས་དེ་ཅིག་ག་རེ་ལབ་དགོས་རེད། སྟོབས་ཆེན་དང་འབྱོར་ལྡན་ལ་མགོ་སྒུར་ནས་གཉོམ་ཆུང་གི་དེ་རྐང་འཛིན་བྱས་ནས་འདི་མོ་གི་མི་རིགས་ཀྱི་གཤིས་ཀ་དེ་དེ་འདྲ་ཞིག་ཡོད་ཙང་། དེ་འདྲ་གི་བློ་ཁོག་དང་དེ་འདྲ་གི་སེམས་རྒྱ་ཅིག་ཡོད་པ་ངས་མཐོང་གི་མི་འདུག། ལགས་སོ་ལགས་སོ། ཨ་ནི་ང་ཚོ་ཡ་དེའི་སྒང་ལ་དོ་སྣང་ཡོང་མཁན་དེ་ཚོ་གི་ག་ལེ་རིམ་བཞིན་ཨ་ནི་རྒན་རྒྱལ་ལོ་ལགས་ཀྱི་རྩོམ་དེ་ཚོ་ཨ་ནི་ལྟ་ཀློག་བྱེད་ཐུབ་ཡ་གི་རེ་བ་ཡོད། དེ་ནས་རྒན་རྒྱལ་ལོ་ལགས་དེ་རིང་ངེད་གཉིས་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཁྱོད་རང་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་པ་བཀའ་དྲིན་ཆེ་ཞུ་གི་ཡིན། ཡ་ཡ་བཀའ་དྲིན་ཆེ། ལགས་སོ། ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་བཀའ་དྲིན་ཆེ་ཞུ་གི་ཡིན།